ཨ་རིའི་རླུང་འཕྲིན་ཁང་གི་དཔེ་ཀློག་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་ཚེ་རིང་དབང་མོ་ཡིན། ཉེ་དུས་བོད་ཀྱི་དཔེ་མཛོད་ཁང་གིས་དེབ་བརྒྱད་དབུ་འབྱེད་གནང་བའི་ཁྲོད་དུ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་ཆེན་མོ་གཙང་ཕྲུག་སྟོབས་ལགས་ཀྱིས་བརྩམས་གནང་བའི་གཙང་སྟོད་ལྷ་ངམ་ཕུག་གསུམ་གྱི་དངོས་བྱུང་ལོ་རྒྱུས་ཞེས་པའི་དཔེ་དེབ་ཞིག་ཀྱང་དབུ་འབྱེད་གནང་འདུག། དེས་ན་དེ་རིང་གི་ང་ཚོའི་དཔེ་ཀློག་ལེ་ཚན་ནང་དུ་དཔེ་དེབ་དེའི་སྐོར་ལ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ནང་དུ་དགེ་རྒན་གྱི་ཕྱག་ལས་གནང་མཁན་འབུམ་རམས་པ་རིག་འཛིན་ལྷུན་གྲུབ་ལགས་དང་ལྷན་དུ་སི་ཀའིབ་བརྒྱུད་ནས་གླེང་མོལ་ཞུ་གི་ཡིན། རིག་འཛིན་ལྷུན་གྲུབ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ཐོག་མར་རིག་འཛིན་ལྷུན་གྲུབ་ལགས་ནས་ད་དེ་རིང་ངེད་གཉིས་ངོ་སྤྲོད་ཞུ་ཡ་གི་དཔེ་དེབ་དེ་གི་ད་གསལ་བྱེད་སྒྲོན་གསུམ་གྱི་གནས་ཚུལ་དང་དེ་ག་ནང་བཞིན་ད་དཔེ་དེབ་དེ་གི་ནང་དོན་གཙོ་བོ་དེ་ག་རེ་སྐོར་ལ་བྲིས་གནང་ཡོད་པ་སོགས་ཀྱི་སྤྱི་ཡི་ཆ་ནས་ངོ་སྤྲོད་མདོར་བསྡུས་ཤིག་གནང་དང་། ལགས་སོ། ཨ་ནི་དེ་འདྲ་དཔེ་དེབ་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་ཡས་ཡིན། དེ་འདྲ་འདི་ཉེ་ཆར་ད་པར་སྐྲུན་བྱས་རྒྱུ་གི་དེབ་ལྷ་ངམ་ཕུག་གསུམ་གྱི་དངོས་བྱུང་ལོ་རྒྱུས་ཞུ་བ་འདི་གི་སྤྱི་ཡོངས་ཀྱི་ཆ་ནས་དེ་འདྲ་ལེའུ་བདུན་བྱས། ཨ་ནི་དེའི་ནང་གསེས་ཀྱི་ད་ལེ་ཚན་དང་ས་བཅད་དེ་འདྲ་མང་པོ་ཞེ་པོ་ཅིག་ནང་ལོགས་ལ་བསྡུས་བྱས་དེ་འདྲ་རེད། ད་ལེའུ་བདུན་དེ་རེ་རེ་ཞུས་ན་ཡང་དུས་ཡུན་རིང་པོ་འདྲ་ཅིག་འགོར་ས་རེད། ད་ལེའུ་བདུན་དེ་ནང་ལོགས་ལ་ལྷ་ངམ་ཕུག་གསུམ་ལ་དེ་ཙམ་པ་ད་བོད་ཨ་ནི་དེ་ནང་བོད་དབུས་དང་གཙང་གཙང་ནང་ལོགས་ལ་གཙང་སྟོད་ཀྱི་རྫོང་ཁག་གསུམ་གྱི་ད་ལོ་རྒྱུས་ཆགས་བསྡད་ཡོད་རེད་བ། བྱས་ཙང་ཨ་ནི་རྫོང་ཁག་གསུམ་དེ་ཨ་ནི་གནའ་བོའི་དུས་རབས་སུ་ད་བཙན་པོའི་དུས་ཚོད་སྐབས་སུ་ག་འདྲ་ཆགས་ཡོད་རེད། ཨ་ནི་ཆོས་སྲིད་ཀྱི་ཐད་ལ་ཨ་ནི་གནས་ཚུལ་འདྲ་ག་འདྲ་ག་འདྲ་བྱུང་ཡོད་རེད། ཨ་ནི་དེ་ནི་མིང་ཆགས་སྟངས་དང་ད་དེ་ན་ད་ནང་བཞིན་གྱི་རྫོང་ཁོངས་ལྷ་ངམ་ཕུག་གསུམ་ཁུལ་ནས་བོད་ཀྱི་རིགས་རྒྱུད་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། བྱས་ཙང་དེ་ཚོ་གི་ག་འདྲ་ཟེར་འཕེལ་རིམ་བྱུང་ཡོད་རེད། ཨ་ནི་ས་ཆ་དེ་ཚོ་གི་ལོ་རྒྱུས་ནང་ལོགས་མིང་ཐོགས་སྟངས་དེ་ཚོ་ག་འདྲ་རེད་དེ་འདྲས་བྱས། ཨ་ནི་དེ་ནི་མར་རྫོང་ཁག་རེ་རེ་གི་ལོ་རྒྱུས་དུ་བྱས་ཞིབ་ཕྲ་བྲིས་བྱས་ད་འདི་བཙན་པོའི་དུས་ཚོད་ནས་བྱས་བྱས་བོད་མ་རེ་རེ་གི་ད་གནས་ཚུལ་དེ་ཆ་ཚང་ཅིག་བྲིས་གནང་ཤག། ཨ་ནི་ད་ནང་བཞིན་གྱི་ད་རྫོང་ཁོངས་ལྷ་ངམ་ཕུག་གསུམ་ཁུལ་གྱི་ཨ་ནི་ཡུལ་གོམས་གཤིས་ལུགས་གཞས་ཞབས་བྲོ་ལ་སོགས་པ་དང་དེ་ཚོ་ག་འདྲས་ཡོད་མེད། ཨ་ནི་ད་ནང་བཞིན་གྱི་ད་དེའི་ནང་ལོགས་ལ་ཅིག་ཞིང་འབྲོག་གི་འཚོ་བ་ཡར་བ་ཞིང་པ་དང་འབྲོག་པ་འོ་དེ་འདྲ་ཅིག་ལ་ལེའུ་བྱས་ཙང་ལེའུ་བདུན་ནང་ལོགས་ལ་འདུག་བྱས་བྱས་བཙན་པོའི་དུས་རབས་ནས་བྱས་བྱས་ནི་བོད་མ་ཤོར་བར་གྱི་གནས་ཚུལ་དེ་ཚོ་ཆ་ཚང་ཅིག་ཚུར་ཅིག་བང་བསྒྲིགས་བྱས་འདུག་སེ་བྲིས་པའི་གི་དེ་འདྲ་ཆགས་བསྡད་ཡོད་རེད་ལ། ལགས་སོ། ད་གཙང་སྟོད་ལྷ་ངམ་ཕུག་གསུམ་ཞེས་པའི་ས་ཁུལ་དེ་ད་ང་རང་ཚོའི་བོད་ཀྱི་ལོ་རྒྱུས་ཐོག་ལ་གལ་ཆེ་ལུགས་ག་ཚོད་ཙམ་ཅིག་ཡོད་རེད། ད་དེབ་འདི་གི་མཛད་པ་པོ་ཁོང་གིས་ད་ས་ཁུལ་དེ་ཡི་ཡུལ་དང་དུས་གང་ཟག་ལ་སོགས་པ་དེ་ཚོའི་ཁྲོད་ནས་ད་ཅིག་བོད་སྤྱིའི་ཆོས་སྲིད་རིག་གཞུང་དང་བཅས་པར་ལེགས་སྐྱེས་འབུལ་བའི་གནས་སྟངས་དེ་ག་འདྲ་འདྲ་ཞིག་འཁོད་གནང་འདུག། ད་དེ་སྤྱིར་ད་བོད་ཀྱི་ས་ཁུལ་སོ་སོའི་ནང་ལོགས་ནས་ད་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཅིག་མཁས་པ་དང་གྲུབ་པའི་སྐྱེས་བུ་རེད། ད་ནང་བཞིན་གྱི་ད་བོད་སྤྱི་ལ་ཨ་ནི་ཅིག་ལེགས་སྐྱེས་ཕུལ་མཁན་མང་པོ་བྱུང་ཡོད་རེད་བ། ད་དེ་འདྲ་རྫོང་ཁོངས་ལྷ་ངམ་ཕུག་གསུམ་ཁུལ་ལ་ཆ་འཛིན་པ་ཡིན་ན། ད་ཐོག་མའི་ག་རེ་ཟེར་ན་དེ་འདྲ་རྫོང་ཁོངས་ལྷ་ངམ་ཕུག་གསུམ་འདི་བཙན་པོའི་དུས་ཚོད་ནས་དཔེ་ཆ་གནམ་རི་སྲོང་བཙན་སྐབས་སུ་ཨ་ནི་ཁྱུང་པོ་སྤུངས་སད་ཀྱིས་དབང་བསྒྱུར་བྱེད་ཡས་ཀྱི་ས་ཆ་ཅིག་བྱས། ཨ་ནི་དེ་ནི་མར་སྲོང་བཙན་སྒམ་པོ་གི་སྐབས་སུ་ད་རུ་བཞི་དང་ཨ་ནི་རུ་ལག་ཟེར་དེ་འདྲ་དབྱེ་བ་ཕྱེ་བྱས་དབང་བསྒྱུར་བྱེད་པའི་སྐབས་སུ་ཨ་ནི་གཡས་རུ་གི་སྟོད་ཕྱོགས་དང་རུ་ལག་གི་སྟོད་ཕྱོགས་ཀྱི་ས་ཁུལ་ཅིག་ཏུ་ཆགས་བསྡད་ཀྱི་འདུག། ཨ་ནི་དེ་ནི་མར་བྱས་ཏེ་ད་ས་སྐྱ་དང་དེ་འདྲའི་གི་དུས་ཚོད་སྐབས་སུ་ཡིན་ན་ཨ་ནི་ས་སྐྱ་གི་ཁྲི་སྐོར་13ཟེར་དུ་བྱས་དབྱེ་བ་ཕྱེ་རོགས་དབང་བསྒྱུར་བྱེད་པའི་སྐབས་སུ་ཨ་ནི་དེའི་ནང་ལོགས་ལས་ད་ལ་སྡེ་བྱང་དེ་ཁྲི་སྐོར་གཅིག་ཏུ་ཆགས་བསྡད་ཡོད་རེད། ཨ་ནི་ད་ནང་བཞིན་ད་ཕག་མོ་གྲུ་པའི་སྡེ་སྲིད་དེ་ཡིན་ན་ཨ་ནི་དེའི་ནང་ལོགས་ལས་ད་བྱང་བདག་གི་ཨ་ནི་དབང་ཅིག་ལས་དང་ཨ་ནི་བྱང་བདག་བྱས་ཏེ་ད་བྱང་གི་བདག་པོ་བྱང་བདག་གི་ཨ་ནི་རྒྱུད་པ་དེ་ཚོ་ཡིན་ན་ད་ཁམས་མི་ཉག་དེ་ནི་ཚོ་བྱས་ཏེ་རྒྱུད་བྱས་དེ་འདྲ་བྱས་ནས་ལས་རེད་ཟེར་གྱི་ཡོད་རེད། བྱས་ཙང་དེ་འདྲས་རེད། ཨ་ནི་ད་ནང་གི་ད་དགའ་ལྡན་ཕོ་བྲང་རྫོང་ཁོངས་ལྷ་ངམ་ཕུག་གསུམ་བྱས་བྱས་འདུག་བྱས་ད་དབང་བསྒྱུར་གྱི་ལོ་རྒྱུས་ཀྱི་འཕེལ་རིམ་དེ་འདྲ་བྱས། ད་དེའི་ནང་ནས་ཅིག་རྫོང་ཁོངས་ལྷ་ངམ་ཕུག་གསུམ་ཁུལ་ནས་ད་བོད་ཀྱི་ལོ་རྒྱུས་ནང་ལོགས་ལས་ད་ཅིག་བོད་སྤྱི་ལ་ཕར་ལེགས་སྐྱེས་ཕུལ་མཁན་གྱི་ད་སྐྱེས་བུ་ད་བོད་པ་ད་སྐད་གྲགས་ཆེན་པོ་དེ་འདྲ་དཔེ་མཚོན་ཁ་ཤས་ཤིག་ཞུས་པ་ཡིན་ན། བཙན་པོའི་དུས་རབས་སྐབས་སུ་དེ་འདྲ་མང་སྲོང་མང་བཙན་གྱི་བཙུན་མོ་བྱས། ཨ་ནི་འདུས་སྲོང་མང་བཙན་གྱི་ཡུམ་ཡོད་རེད་བ། དེ་འདྲ་དེ་འདི་ཡོད་རེད་ད། བོད་ཀྱི་རྒྱལ་མོ་དང་པོ། གྲོ་ཁྲི་མ་ལེགས་ལབ་དེ་ཡོད་རེད་བ། གྲོ་བཟའ་ཁྲི་མ་ལེགས། བྱས་ཙང་གྲོ་བཟའ་ཁྲི་མ་ལེགས་དེ་ལྷ་རྩེ་གི་ས་ཆ་ལ་འདུག་ཅེས་འཁྲུངས་པ་ཅིག་ཆགས་བསྡད་ཀྱི་འདུག། བྱས་ཙང་དེ་ཡིན་དུས་ཙམ་པ་ད་གྲོ་བཟའ་ཁྲི་མ་ལེགས་དེ་བོད་ཀྱི་བཙན་པོའི་དུས་རབས་ནང་ལོགས་ལ་ད་དམིགས་བསལ་གྱི་བུད་མེད་ཁྱད་དུ་འཕགས་པ་ཅིག། གང་ཡིན་ཟེར་ན་ཁོང་གིས་ལོ་21ཙམ་བོད་དབང་བསྒྱུར་བྱས་རེད་བ། རྒྱལ་མོ་གནང་རེད། ད་དེ་གནང་བའི་སྐབས་སུ་ཡིན་ན་ཁོང་རང་གི་ སྲས་འདུས་སྲོང་མང་བཙན་འཁྲུངས་པའི་སྐབས་སུ་མ་འཁྲུངས་པའི་ཉི་མ་བདུན་ཙམ་སྔོན་ལ་ཨ་ནི་མང་སྲོང་མང་བཙན་བཙན་པོ་གྲོངས། ཨ་ནི་དེ་ནས་སྲས་དགུང་ལོ་ཆུང་ཆུང་ཡིན་པ་སོང་ཙང་ཨ་ནི་རྒྱལ་མོ་གནང་གི། ཡང་དེ་ནས་ཨ་ནི་སྲས་ཀྱི་ཅིག་ག་རེ་ཟེར། དེའི་སྐབས་སུ་ད་དུས་ཚོད་དེའི་སྐབས་སུ་བོད་ནང་ལོགས་ལ་ཨ་ནི་འཇང་དང་ད་ནང་ཞང་ཞུང་དང་དེ་འདྲའི་ཕྱོགས་ནས་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་ཙང་གང་ལྟར་ཕྱི་ནང་གི་ཨ་ནི་འགལ་རྐྱེན་མང་པོ་ཞེ་པོ་ཅིག་ལ་ཨ་ནི་གདོང་ལེན་གནང་བ། ད་ནང་བཞིན་ཡང་སྲས་མང་སྲོང་མང་བཙན་དམག་ས་ལ་གྲོངས་བྱས་ཁོང་གི་སྲས་འདི་ཨ་ནི་དགུང་ལོ་ཆུང་ཆུང་ཅིག་ཡིན་དུས་ཙམ་པ་ཡང་སླར་དུ་ཨ་ནི་རྒྱལ་མོ་གནང་དགོས་པ་བྱས་ཙང་ཁྱོན་བསྡོམས་དེ་འདྲ་ཅིག་གི་དེ་ཆགས་ཀྱི་རེད། ཨ་ནི་ད་ནང་བཞིན་གྱི་བོད་ཀྱི་སད་མི་བདུན་བྱུང་ཡོད་ར། བོད་ལ་ཐོག་མ་གི་ད་གྲྭ་པ་བདུན་དེའི་ནང་ལོགས་ནས་ཨ་ནི་རྨ་རིན་ཆེན་ཕྱོགས་ལ་དེ་ཡང་དེ་འདྲ་ང་ཚོའི་ཕ་ཡུལ་ཕྱོགས་ལ་འཁྲུངས་པ་ཆགས་ཀྱི་རེད། ཨ་ནི་དེ་ནི་བོད་ཀྱི་བོད་སྨན་གྱི་བཙན་པོའི་སྐབས་སུ་མཁས་པ་མི་དགུ་ནང་ལོགས་ནས་བི་ཇི་ལེགས་མགོན་ཟེར་དེ་ཡང་ང་ཚོའི་ཕ་ཡུལ་ཕྱོགས་ནས་འདུག་སེ་འཁྲུངས་བྱས་དེ་འདྲ་རེད་ཤག་ད་དེ་ནི་ཕྱིས་སུ་ཨ་ནི་ཅིག་བོད་ཀྱི་བཙན་པོ་གི་རྒྱལ་རྒྱུད་དེ་ཚོ་ཡིན་པ་ཡིན་ན་ཨ་ནི་དེ་འདྲ་ཀིརྟི་ཉི་མ་མགོན་དང་དེ་ཚོ་ཡིན་པ་ཡིན་ན་ཨ་ནི་བོད་སིལ་བུར་འཐོར་བའི་རྗེས་ལ་ཨ་ནི་རྒྱལ་རྒྱུད་ཆེ་ཁག་ཅིག་དེ་འདྲ་ལྷ་རྩེ་ཁུལ་དང་དེ་འདྲས་ལ་འདུག་སེ་གཞིས་ཆགས་བྱས་རྒྱལ་གཞིས་བསྐྱངས་བྱས་དེ་འདྲ་རེད། བྱས་ཙང་བཙན་པོའི་དུས་ཚོད་སྐབས་སུ་དེ་འདྲས་བྱས། ད་ཕྱིས་སུ་བོད་ཁོ་རང་ལ་ཨ་ནི་བྱས་རྗེས་ཅན་གྱི་མཁས་པ་དཔེར་ན་འབྲོག་མི་ལོ་ཙཱ་བ་ཡེ་ཤེས་ཀྱིས་ཨ་ནི་ས་སྐྱ་གི་ལམ་འབྲས་ཀྱི་ཆོས་བརྒྱུད་དེ་ཚོ་གྲུབ་མཐའ་དེ་ཚོ་སྲོལ་གཏོད་པ་དང་། ད་ལམ་འབྲས་ཀྱི་ཁུངས་གཏུགས་ས་དེ་འབྲོག་མི་ལོ་ཙཱ་བ་ཆགས་ཀྱི་རེད། ད་ག་ནང་བཞིན་གྱི་ད་དེ་འདྲ་ངས་ཐོ་གཞུང་ཁ་ཤས་བྱས་དེ་ནི་མ་ཐུག་ཚུལ་ཞུས་པ་ཡིན་ན་ཨ་ནི་ཅིག་ད་ག་ནང་བཞིན་འགྲོ་མགོན་ཆོས་རྒྱལ་འཕགས་པ། ད་འགྲོ་མགོན་ཆོས་རྒྱལ་འཕགས་པ་ལྟ་བུ་ཅིག་ཆ་འཛིན་པ་ན་ངམ་རིང་ལ་འདུག་སེ་འཁྲུངས་པ་རེད། ཨ་ནི་ཁོང་ཡིན་ན་ད་བོད་ཀྱི་བོད་ཆོལ་ཁ་གསུམ་དབང་དུ་བསྒྱུར་མཁན་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་ཙང་འདི་རེད། ཨ་ནི་དེ་ནི་རིག་འཛིན་དགེ་གི་དོན་གྲུབ་ལབ་དུས་ཙམ་པ་ཡང་རྙིང་མའི་ཕྱོགས་ནས་བྱང་གཏེར་གྱི་བསྟན་པ་དབུ་བཙུགས་མཁན་དང་གྲུབ་མཐའ་རྒྱག་མཁན་དེ་འདྲ་ཆགས་བསྡད་ཀྱི་རེད། ཨ་ནི་དེ་ནི་ད་བོད་རང་ལོགས་ལ་ཡོངས་གྲགས་ཀྱི་གྲུབ་ཆེན་ཐང་སྟོང་རྒྱལ་པོ་ཡོད་རེད་བ། གྲུབ་ཆེན་ཐང་སྟོང་རྒྱལ་པོ་འདི་ཡང་ཨ་ནི་ངམ་རིང་ལ་འཁྲུངས་བྱས་དེ་འདྲ་རེད། བྱས་ཙང་འདི་ཡིན་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་གིས་བོད་ལ་ལྷ་མི་གི་སྲོལ་དེ་དང་ཨ་ནི་ལྕགས་ཟམ་དེ་འདྲ་མང་པོ་ཞེ་པོ་ཅིག་བརྒྱབ་རེད་བ། བྱས་ཙང་བོད་ལ་ལྕགས་ཀྱི་ཟམ་པ་158ནས་གཅིག་བརྒྱབ་རེད་ཟེར་ལོ་རྒྱུས་ཡོང་གི་ཡོད་རེད། ཨ་ནི་ད་ནང་བཞིན་ཤིང་ཟམ་60ཙམ་དེ་འདྲ་བརྒྱབ་བྱས་དེ་འདྲ་རེད་བ། ཨ་ནི་ད་ནང་བཞིན་གྱི་ད་བྱང་ཐང་རྣམ་རྒྱལ་གྲྭ་ཚང་། བོད་ཀྱི་གསོ་བ་རིག་པ་ལ་ཨ་ནི་ལུགས་གཉིས་ཡོད་པ་ནང་ནས་བྱང་ལུགས་དེ་སྲོལ་གཏོད་མཁན་བྱང་ཐང་རྣམ་རྒྱལ་གྲྭ་ཚང་དུ་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་བྱས་བྱས་བྱང་པ་བདག་པོ་བྱས་བྱས་ང་ཚོའི་ཕ་ཡུལ་ཕྱོགས་ལ་དེ་དབང་བསྒྱུར་བྱས་བྱས་ད་བྱང་གི་བྱང་བདག་གི་ཁྲི་རབས་དང་དེ་བཞིན་རིམ་པ་མང་པོ་ཞེ་པོ་ཅིག་བྱུང་བྱས་དེ་འདྲ་རེད། ཨ་ནི་ད་ནང་བཞིན་གྱི་ད་རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ཡིན་ན་རྗེ་རིན་པོ་ཆེ་གི་བླ་མ་རེད། ཨ་ནི་ད་ནང་བཞིན་གྱི་བོད་ལ་ད་དབུ་མའི་ཅིག་བསྟན་པ་ལ་རྦད་དེ་རྒྱ་གར་དང་མ་ཟད་པའི་ཨ་ནི་བོད་ལ་དབུ་མ་ཐལ་འགྱུར་བའི་ལྟ་གྲུབ་དེ་ཚོ་ད་བགྲོ་གླེང་ཤུགས་ཆེན་པོ་ཡོང་ཡས་དེ་ཚོ་ཨ་ནི་རྗེ་བཙུན་རེད་མདའ་བ་གི་ད་བཀའ་དྲིན་བལྟས་བྱས་སློབ་དཔོན་ཟླ་བ་གྲགས་པའི་དབུ་མ་འཇུག་པ་ལ་འགྲེལ་པ་བརྩམས་བྱས་དེ་འདྲའི་གི་ཐོག་ནས་ད་འདི་འདྲ་ཆགས་བསྡད་ཀྱི་འདུག་ཨ་ནི་ད་ནང་བཞིན་གྱི་མཁས་གྲུབ་དགེ་ལེགས་དཔལ་བཟང་རྒྱལ་བ་ཡབ་སྲས་གསུམ་ནང་ལ་གཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་པཎ་ཆེན་སྐུ་ཕྲེང་དང་པོ་ཡང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ནི་གཅིག་དེ་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ལབ་དུས་ཙམ་པ་ཇོ་ནང་སྲོལ་གཏོད་མཁན་གྱི་མཁས་པ་དེ་ད་དེ་འདྲ་ལྷ་ངམ་ཕུན་གསུམ་ནང་ལོགས་ནས་ཨ་ནི་ཕུན་ཚོགས་གླིང་ནས་འདུག་སེ་འཁྲུངས་དེ་འདྲ་རེད། ཨ་ནི་དེ་ཡང་ནང་བཞིན་གྱི་དེ་ད་གཟུངས་ཀྱི་དཔལ་ལས་དེ་གི་ས་སྐྱ་གི་རྫོང་ལུགས་ཟེར་ས་སྐྱ་གི་ཡང་ལུགས་ཅིག་འདུག་སེ་གསར་གཏོད་གནང་བ་རེད། ད་ནང་བཞིན་གྱི་བུདྡྷ་ཤྲཱི་ཟེར་བ་དེ་གི་ད་ས་སྐྱ་ངོར་ཡོད་རེད་བ། ས་སྐྱ་ངོར་ལུགས་དེ་སྲོལ་གཏོད་གནང་བྱས་དེ་འདྲ་རེད། ད་ཨ་ནི་ད་ནང་བཞིན་གྱི་ད་མང་ཐོས་ཀླུ་སྒྲུབ་རྒྱ་མཚོ་ཡིན་ན་ཨ་ནི་བོད་ལ་བསྟན་རྩིས་ཀྱི་སྐོར་ལ་མཁས་པ་དེ་འདྲ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་རེད། ས་སྐྱ་གི་མཁས་པ་རེད། ཨ་ནི་དེ་བཞིན་དར་བ་ལོ་ཙཱ་བ་དང་ད་སྨིན་གྲོལ་ལོ་ཙཱ་བ་དང་ཨ་ནི་གཅིག་ནས་རྗེ་བཙུན་མ་ཨ་ནི་ཀུན་དགའ་འཕྲིན་ལས་དབང་མོ་ཟེར་བ་དེ་ཇོ་ནང་གི་མཁས་པ་ཆེན་པོ་ཞེ་པོ་ཅིག་བྱས། ད་བྱས་ཙང་གོང་འདི་ཚོ་འདུག་བྱས་བྱས་ད་ངོ་འདི་སྔོན་མ་བོད་ཀྱི་བཙན་པོ་གི་དུས་རབས་ནས་བྱས་བྱས་གང་ལྟར་མཁས་པ་ག་འདྲ་ག་འདྲ་བྱུང་འདི་ད་དཔེ་མཚོན་ཁ་ཤས་ཅིག་རེད། ཨ་ནི་འདི་མིན་པའི་གི་ད་མཁས་པ་མང་པོ་ཞེ་པོ་ཅིག་བྱུང་ཡོད་པ་དེ་འདྲ་ཆགས་བསྡད་ཀྱི་རེད། ད་ཉེ་རབས་ཀྱི་ཆ་ནས་ཆ་འཛིན་པ་ཡིན་ན་ཨ་ནི་ཅིག་གི་རྡོ་རྗེ་རྒྱལ་པོ་རེད། ཨ་ནི་ད་ནང་བཞིན་ཆབ་སྤེལ་ཚེ་བརྟན་ཕུན་ཚོགས་རེད། ཨ་ནི་བཙན་བྱོལ་ལ་ཆ་འཛིན་པ་ཡིན་ན་དེ་འདྲ་གཙང་པ་མཁན་ཟུར་བློ་བཟང་དོན་ཡོད་ལགས་རེད། ཨ་ནི་དེ་འདྲ་དགའ་ལྡན་ཁྲི་ཐོག་པ་ལས་ཐོག་དགའ་ལྡན་ཁྲི་རིན་པོ་ཆེ་དེ་འདྲ་རྫོང་གོང་ལྷ་ཁང་ཕུན་སུམ་ནས་འདུག་སེ་བྱོན་པ་འདུག་སེ་ཆགས་བསྡད་ཀྱི་ཡོད་རེད་ལ། བྱས་ཙང་ད་དེ་འདྲ་མཁས་པ་གོང་ལ་ཞུས་པ་འདི་ཚོ་གི་བོད་ཀྱི་སྤྱི་ཡོངས་ཀྱི་ད་རིག་གནས་ཅིག་འཁྲུངས་ས་དང་འཁྲུངས་ཡུལ་འདི་ཚོ་ད་བོད་ཀྱི་ས་ཁུལ་བྱེ་བྲག་པ་ཆུང་ཆུང་ཅིག་རེད་དེ། ད་བོད་སྤྱི་ཡོངས་ལ་ཨ་ནི་བསྟན་པ་ཆབ་སྲིད་རིག་གཞུང་གི་ཐོག་ལ་ད་བྱས་རྗེས་རླབས་པོ་ཆེ་བཞག་མཁན་དེ་འདྲ་ཤ་སྟག་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ཁོ་ཚོ་གི་ད་ལོ་རྒྱུས་ཕྱོགས་བསྒྲིགས་དང་ཨ་ནི་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ལ། ལགས་སོ། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ད་ས་གནས་ས་ཐོག་གི་ལོ་རྒྱུས་དང་གང་ཟག་སྒེར་པའི་དངོས་བྱུང་ལོ་རྒྱུས་དེ་ཚོ་རྩོད་འབྲི་བྱེད་དགོས་པའི་བཀའ་སློབ་ཕེབས་གནང་ཡོད་པ་རེད། ད་དཔེ་དེབ་དེ་འདྲ་བྱས་ན་ས་གནས་ཀྱི་ལོ་རྒྱུས་ཀྱི་དེ་འདྲ་དཔེ་དེབ་ཅིག་ཡིན་པ་སོང་ཙང་། ད་དེབ་འདི་གི་འབྲི་སྟངས་ཀྱི་ཆ་ནས་ཁྱེད་རང་ངོས་ནས་ཀྱི་དམིགས་བསལ་གྱི་ཁྱད་ཆོས་ག་རེ་གཟིགས་ཡོད་ན། ད་དེ་འདྲ་གོང་ས་མཆོག་གིས་སྔོན་མ་ནས་བྱས་བྱས་ད་བོད་རང་གི་ཨ་ནི་ས་གནས་ས་ཁུལ་གྱི་ལོ་རྒྱུས་དགོས་ཡ། ལྷག་པར་དུ་ད་དེང་དུས་ཆ་ལ་བོད་དེ་ཨ་ནི་ཅིག་མི་རིགས་ཆེན་པོ་ཅིག་གི་དབང་བསྒྱུར་འོག་ལ་ཡོད་རེད་བ། བྱས་ཙང་འཛམ་བུ་གླིང་གི་ད་ལོ་རྒྱུས་སྤྱི་ཡོངས་ལ་ལྟ་བའི་སྐབས་སུ་མི་རིགས་ཅིག་མི་རིགས་ཆེན་པོ་ཅིག་གི་དབང་བསྒྱུར་འོག་ལ་ཚུད་པའི་སྐབས་སུ་ཨ་ནི་མི་རིགས་འདི་གི་སྐད་ཡིག་རིག་གཞུང་ཉམས་ཡས་ཀྱི་ད་ཉེན་ཁ་ཆེ་ཤོས་དེ་ཆགས་བསྡད་ཡོད་རེད་བ། ད་ཉམས་པའི་གི་གནས་ཚུལ་ཡང་མང་པོ་ཞེ་པོ་ཅིག་བྱུང་ཡོད་རེད་བ། བྱས་ཙང་འདི་རེད། ཨ་ནི་བོད་ནང་ལོགས་ལ་ཆ་འཛིན་པ་ཡིན་ན་ད་བོད་མི་ཚོ་ལ་རང་དབང་དང་གང་ཅིག་གི་ད་ཅིག་བཤད་བསམ་ན་བཤད་ཡོད་མ་རེད། བྲིས་བསམ་ན་བྲིས་ཡས་ཀྱི་དབང་ཆ་མེད་ཙང་། ད་ང་རང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་གིས་ཨ་ནི་བོད་ཀྱི་གནའ་བོའི་གི་ད་རང་རང་གི་ཡུལ་སྡེ་གི་ཨ་ནི་ལོ་རྒྱུས་དེ་ཚོ་བྲིས་ཐུབ་པ་ཡིན་ན། དེ་མ་འོངས་པའི་གི་འབྱུང་འགྱུར་གྱི་གང་ལྟར་བོད་ཀྱི་ལོ་རྒྱུས་ཀྱི་ཆ་ཤས་ཅིག་ཆགས་དུས་ཙམ་པ། ཨ་ནི་བོད་ཀྱི་ལོ་རྒྱུས་ཁོ་རང་ཐུན་མོང་ཕུན་སུམ་ཚོགས་པོ་ཞེ་པོ་ཅིག་སྤྱིར་བཏང་ཨ་ནི་ཅིག་ས་གནས་ས་ཁུལ་ཅིག་གི་ལོ་རྒྱུས་བྲིས་ཀྱི་ཡོད་རེད་དེ། ས་གནས་ས་ཁུལ་འདི་ལ་ཨ་ནི་བོད་དང་འབྲེལ་བའི་གི་ད་བོད་སྤྱི་དང་འབྲེལ་བའི་གི་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་རེད་བ། བྱས་ཙང་དེ་འདྲ་བྱས་ད་དེ་འདྲའི་གི་དེབ་འདི་གི་དཔེ་བྱས་ན་ཁྱད་ཆོས་འདི་ནང་ལོགས་ལ་ད་འབུར་དུ་ཐོན་པའི་ཁྱད་ཆོས་དེ་ཉམས་ཞིབ་ཀྱི་རང་བཞིན། དེང་རབས་ཀྱི་ཉམས་ཞིབ་ཀྱི་རང་བཞིན། ད་གནའ་སྔ་མོའི་ཡང་ང་ཚོ་ཆོས་འབྱུང་དང་དེ་ཚོ་བྱས་བྱས་ལྷ་སྒྲུང་བཟོ་བྱས་བཟོ་འགྲོ་ད་མ་བཤད་པ་མ་ཡིན་པ་བྱས། ཨ་ནི་དེ་ནི་ཉམས་ཞིབ། ཨ་ནི་ལྷག་པར་དུ་འདིའི་ནང་ལོགས་ལ་ད་དཔྱད་གཞིའི་ཡིག་ཆ་མང་པོ་ཞེ་པོ་ཅིག་གོ་བསྡུར་བྱས་བྱས། ཨ་ནི་དེ་ཚོ་མཚུངས་བསྡུར་བྱས། ཨ་ནི་ཡང་ཅིག་ཐག་གཅོད་བྱེད་དགོས་ས་ལ་ཨ་ནི་ལུང་དང་རིགས་པའི་ཐོག་ནས་ཐག་གཅོད་གནང་། ཨ་ནི་ཐག་གཅོད་མ་ཐུབ་ས་གི་ད་གནས་ཚུལ་དེ་འདྲ་ཡིན་ན། ཨ་ནི་འདི་ཚོ་ཁོ་ཉམས་ཞིབ་བྱེད་ཡས་ཀྱི་ཕར་སྒོ་འགྲོ་ཐུབ་ཚུལ་ཕྱེ་གནང་བྱས། བྱས་ཙང་རྩོམ་པ་པོ་གི་བྲིས་སྟངས་འདི་ཡིན་ན་ནི་ཅིག་གནའ་བོའི་གི་མར་ལོ་རྒྱུས་བཤད་སྟངས་ཀྱི་འགྲོས་ཅིག་ཡོད་པའི་སྒང་ལ་ཨ་ནི་དེང་དུས་ཀྱི་ད་ཉམས་ཞིབ་ཀྱི་ཐབས་ལམ་དེ་ཚོ་བེད་སྤྱོད་བཏང་སྟེ་དེ་འདྲ་ཞིག་རེད་འདུག། ལགས་སོ། ད་རིག་འཛིན་ལྷུན་གྲུབ་ལགས་ནས་ད་དེབ་འདི་གི་མཛད་པ་པོ་གཙང་ཕྲུག་སྟོབས་ལགས་སྐོར་ལ་ངོ་སྤྲོད་ཅིག་གནང་རོགས། དེ་ནས་རྩོམ་པ་པོ་ཁོང་གིས་ད་ད་དུང་དེབ་འདི་ལས་གཞན་པ་ཕྱག་དེབ་ག་རེ་ག་རེ་བརྩམས་གནང་ཡོད་རེད། ད་དེ་འདྲ་ང་ཚོ་གི་དེ་འདྲ་ལྷ་ཁང་སྤུན་གསུམ་གྱི་དངོས་བྱུང་ལོ་རྒྱུས་ཀྱི་ད་རྩོམ་པ་པོ་དེ་གཙང་ཕྲུག་སྟོབས་ལགས་ལ་ཆགས་ཀྱི་ཡོད་རེད། བྱས་ཙང་ཁོང་ལྟ་བུ་ཆ་འཛིན་པ་ཡིན་ན་བོད་ལ་སྐྱེས། ཨ་ནི་བོད་ལ་སློབ་སྦྱོང་གནང་། དེ་ནས་བཙན་བྱོལ་ལ་ཕེབས། བཙན་བྱོལ་ལ་ས་རཱ་མཐོ་སློབ་དང་དེ་ཚོ་འགྲིམས། དེ་འདྲ་བྱས་བྱས་སློབ་སྦྱོང་གི་བརྒྱུད་རིམ་དེ་ཚོ་མཐར་ཕྱིན། ཨ་ནི་མུ་མཐུད་ནས་དེ་འདྲ་ས་རཱ་མཐོ་སློབ་ལ་ལོ་རྒྱུས་ཀྱི་སློབ་དཔོན་ཆེན་པོ་གནང་བྱས་དེ་འདྲ་རེད་དོ། བྱས་ཙང་དེ་འདྲ་རེད། ད་ཁོང་གིས་དེ་འདྲ་བར་དུ་དེབ་མར་པར་སྐྲུན་བྱས་རྒྱུ་འདི་ལ་དེ་འདྲ་པཎ་ཆེན་ཨེར་ཏེ་ནི་གི་ཞིབ་འཇུག་ཟེར་ཅིག་དེབ་ཅིག་བཏོན་ཡོད་རེད། ད་ག་ནང་བཞིན་གྱི་ཉེ་ཆར་རང་ཨ་ནི་དབུས་གཙང་གི་ལོ་རྒྱུས་ཆེན་མོ་སྟོད་ཆ་སྨད་ཆ་བར་ཆ་དེ་འདྲ་ཅིག་བཏོན་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དེ་འདྲ་ཅིག་པཎ་ཆེན་སྐུ་ཕྲེང་དགུ་པ་དང་ཨ་ནི་གཞུང་ལུགས་ཀྱི་གནད་དོན་གྱི་སྐོར་ལ། ད་སྔོན་མ་པཎ་ཆེན་སྐུ་ཕྲེང་དགུ་པ་དང་ཨ་ནི་བོད་གཞུང་གི་བར་ལ་གནས་ཚུལ་དེ་འདྲའི་སྐོར་ལ་དཔྱད་གླེང་བྱས་ཏེ་དེབ་ཅིག་བཏོན་ཡོད་རེད། ཨ་ནི་ད་ག་ནང་བཞིན་བོད་ཀྱི་ལོ་རྒྱུས་རིག་པ་ཟེར་བྱས་ཏེ་དེབ་ཡོད་ས་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཁོང་གིས་དཔྱད་རྩོམ་བྲིས་བཞག་པ་དེ་འདྲ་ཡང་མང་པོ་མཇལ་ཡས་འདུག། ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་དགོས་བྱུང་སོང་། རིག་འཛིན་ལྷུན་གྲུབ་ལགས་ནས་དེབ་འདིའི་སྐོར་ལ་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ་ཚེ་རིང་དབང་མོ་ལགས། ལྷན་རྒྱས་ནས་ང་ཚོའི་དཔེ་ཀློག་ལེ་ཚན་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།